རྣམ་པ་ལྷན་རྒྱས་ཚོ། ད་དེ་རིང་ང་ཚོའི་པར་ལེན་ཚོགས་ཆུང་གཞིས་རྩེ་གྲོང་ཁྱེར་བཞད་གཞུང་མཐོང་སྨོན་ཡུལ་ལ་སླེབས་ཡོད་ད་ལ། ད་མཐོང་སྨོན་གྱི་མིང་གི་ཐོགས་ཚུལ་དང་ལོ་རྒྱུས་རིག་གནས་དང་སོགས་པ། ད་ང་ཚོ་2016ལོ་ལ་ཐེངས་མ་གཅིག་དེར་སླེབས་དུས་ལྷན་རྒྱས་ཚོ་ངོ་སྤྲོད་ཞུས་ཟིན་པ་ཡིན། བྱས་ཙང་དེ་རིང་དེའི་སྐོར་ཞུ་གི་མེད་ད་ལ། དེ་རིང་ལྷན་རྒྱས་ཚོ་ངོ་སྤྲོད་ཞུ་ཡས་དེ་ག་རེ་རེད་ཟེར་ན། ཨ་ནི་ཡུལ་ལུང་དེར་བྱུང་བའི་གི་སྐྱེས་ཆེན་དམ་པ་ཧ་ཅང་གི་མང་པོ་བྱུང་བའི་ཁྲོད་ནས། ཨ་ནི་ང་ཚོ་ལ་བཀའ་དྲིན་བླ་ལྷག་ཆེ་བའི་རླབས་ཆེན་གྱི་མི་སྣ་གཉིས་ངོ་སྤྲོད་ཞུ་གི་ཡིན། ཁོང་རྣམ་གཉིས་ཀས་ང་རང་ཚོ་བོད་ཡིག་གི་བརྡ་སྤྲོད་ཀྱི་ཅིག་བསྒྱུར་བཅོས་དང་འཕེལ་རྒྱས་ཐད་ལ་བྱས་རྗེས་རླབས་པོ་ཆེ་བཞག་གནང་བ་རེད། ཁོང་རྣམ་གཉིས་སུ་རེད་ཟེར་ན། ཁོང་རྣམ་གཉིས་ནི་དངུལ་ཆུ་དྷརྨ་པ་ཏྲ་དང་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་རེད། བྱས་ཙང་དེ་རིང་ང་རང་ཚོ་དངུལ་ཆུ་རི་ཡར་ཅིག་འཛེག་ག་ཕེབས་འདུག་ཨ། ད་ལྟ་ང་རང་ཚོ་ཅིག་བོད་སྐད་ཐོག་ལ་བེད་སྤྱོད་བྱེད་ཡག་གི་བརྡ་སྤྲོད་ཀྱི་གཞུང་། ཨ་ནི་སུམ་ཅུ་པའི་སྙིང་པོ་ལེགས་བཤད་ལྗོན་པའི་དབང་པོ་དང་། ཅིག་རྟགས་འཇུག་པ་དཀའ་གནད་གསལ་བའི་མེ་ལོང་དེ་དབྱངས་ཅན་གྲུབ་པའི་རྡོ་རྗེས་མཛད་གནང་བ་རེད་པ། ད་དེའི་གོང་གི་ད་བརྡ་སྤྲོད་ཀྱི་གཞུང་ལུགས་ཀྱི་འཕེལ་རིམ་གྱི་ངོས་ནས་ཆ་བཞག་པ་ཡིན་ན། དང་ཐོག་མར་སློབ་དཔོན་ཐོན་མིས་བརྡ་སྤྲོད་ཀྱི་བསྟན་བཅོས་བརྒྱད་བརྩམས་པ་ཡིན་ནའི་ལས། ད་འུ་དུམ་བཙན་པོའི་སྐབས་ལ་དྲུག་བསྣུབས་པ་རེད་ཟེར་གྱི་ཡོད་རེད་པ། གལ་སྲིད་བརྒྱད་པོ་ཆ་ཚང་བསྡད་ཡོད་པ་ཡིན་ན། ང་རང་ཚོ་བོད་ཀྱི་བརྡ་སྤྲོད་དེ་དེ་བས་ཀྱང་ཅིག་ཞིབ་ཚགས་པ་དང་འཐུས་སྒོ་ཚང་བ་ཅིག་ཡོང་གི་ཡོད་རེད་པ། ད་ཡིན་ནའི་ལས་ད་ལྟའི་ཆ་ལ་ཅིག་སུམ་ཅུ་པ་དང་རྟགས་འཇུག་པས་ཨ་ནི་བོད་སྐད་ཀྱི་ཅིག་སྒྲ་སྦྱོར་དང་འཇུག་པ་དེ་གས་ད་དུང་ཁྱོན་ནས་ཆ་ཚང་པོ་ཅིག་ང་ཚོ་སྟོན་ཚུགས་ཀྱི་ཡོད་རེད་པ་ལ། ད་སློབ་དཔོན་ཐོན་མིའི་རྗེས་ལ་ད་ཅིག་ཚབ་མཚོན་བྱས་ཞུས་པ་ཡིན་ན། ཨ་ནི་སི་ཏུ་པཎ་ཆེན་བ་ཆོས་ཀྱི་འབྱུང་གནས་མཆོག་གིས་སི་ཏུའི་འགྲེལ་ཆེན་བཏང་གནང་བ་རེད་པ། དེ་ནས་དངུལ་ཆུ་དྷརྨ་པ་ཏྲས་ཨ་ནི་སི་ཏུའི་ཞལ་ལུང་ཨ་ནི་བརྩམས་གནང་བ་རེད་པ། ད་ཞུ་ཡ་གཅིག་ལ་སི་ཏུའི་ཞལ་ལུང་དང་ལེགས་བཤད་ལྗོན་དབང་དང་རྟགས་འཇུག་པ་དཀའ་གནད་གསལ་བའི་མེ་ལོང་བརྩམས་ས་འདི་འོ་ད་དེ་རིང་ང་རང་ཚོས་མཇལ་ཚུགས་པ་རེད་ད། སློབ་དཔོན་ཐོན་མིའི་བརྡ་སྤྲོད་ཀྱི་གཞུང་ལུགས་ཨ་ནི་ཁོང་རྣམ་ཚོས་རིམ་པས་བཞིན་གོ་བདེ་རུ་བཏང་བ་དང་། མཐར་དངུལ་ཆུ་དབྱངས་ཅན་གྲུབ་པའི་རྡོ་རྗེ་མཆོག་གིས་གྲངས་འཛིན་ལས་ཡོངས་སུ་བརྒལ་རྗེས་མན་ངག་གི་ལམ་ནས་མཛད་ཙང་སྟབས་བདེ་པོ་ཞེ་དྲག་ཆགས་པས་མ་ཚད། ལོ་ངོ་བརྒྱ་ཕྲག་ནང་ལ་བརྡ་སྤྲོད་ཀྱི་གཞུང་ལུགས་སྦྱོང་སྤྱོད་སྤེལ་གསུམ་ཐད་ལ་གཞན་གྱིས་དོ་ཟླ་མེད་པའི་ལེགས་སྐྱེས་ཆེན་པོ་ཕུལ་ཡོད་རེད་ལ། ང་ཚོས་ད་ལྟ་ཡིན་ནའི་ལས་སྤྱོད་དང་སྤྱོད་བཞིན་པ་རེད། དབྱངས་ཅན་གྲུབ་པའི་རྡོ་རྗེ་དེ་འདུག་ག་དངུལ་ཆུ་དྷརྨ་པ་ཏྲའི་འོག་མ་གི་སྤུ་གུ་རེད་འདུག་ག་བྱས་ཙང་ཁོང་རྣམ་གཉིས་ཀྱི་འབྲེལ་བ་འདི་དགེ་སློབ་ཀྱི་འབྲེལ་བ་ཙམ་མ་ཟད། ཨ་ནི་ད་དུང་ཨ་ཁུ་དང་ཚ་བོའི་འབྲེལ་བ་རེད་འདུག་ག་ད་དུང་ཡིན་ན་རྒྱལ་སྲས་ལག་ལེན་37མ་ཡང་རྒྱལ་སྲས་ཐོགས་མེད་བཟང་པོས་དངུལ་ཆུ་རིན་ཆེན་ཕུག་ལ་མཛད་པར་གསུངས་འདུག་ག་སྤྱིར་བཏང་ཆ་ནས་སློབ་སྦྱོང་ལ་ཕེབས་མྱོང་ཡོད་པ་མང་པོ་ཅིག་གིས་ཨ་ནི་ཅིག་ལེགས་བཤད་ལྗོན་དབང་དང་རྟགས་འཇུག་གི་རྩ་བ་དེ་ཚོ་ད་སྐྱོར་མྱོང་ཡོད་ཀྱི་རེད་པ། དེ་ལེགས་བཤད་ལྗོན་པའི་དབང་པོ་བློ་ལ་འཛིན་གྱི་ཐོན་མིའི་ལེགས་བཤད་སུམ་ཅུ་པའི་སྙིང་པོ་མདོར་བསྡུས་བཤད་པར་བྱ། དབྱངས་ཀྱི་བྱ་བ་གསལ་པོ་རུ་བྱེད་པ་ཨེ་ཨོ་ཨེ་འོ་ཞེས་གསལ་བྱེད་ཀ་ས་སུམ་ཅུ་ཡི་ག་ང་ད་ན་བ་མ་ར་ལ་ས་རྣམས་རྗེས་འཇུག་ཅུ་ཟེར་དང་འཇུག་འཇུག་རྐྱང་ལ། དེ་བ་ཚིག་གི་ལོ་མས་མི་སྒྲིབ་ཅིང་དོན་གྱི་འབྲས་བུ་གཡུར་ཟ་བ། ལེགས་བཤད་ལྗོན་པའི་དབང་པོ་དེ་དབྱངས་ཅན་གྲུབ་པའི་རྡོ་རྗེ་དེ་ཟེར་དེ་སྐྱོར་ཡོད་རེད་པ། འོ་ཡ། ལྷན་རྒྱས་ཚོ་ད་སླེབས་སོང་ང་། སི་ཏུ་མདུན་ལ་ཡོད་པ་འདི་ཨ་ནི་སྒྲུབ་ཁང་རེད་འདུག་བ། དེའི་ནང་ལ་སྒྲུབ་ཁང་གཉིས། རྡོ་རྗེ་ཕོ་བྲང་དང་དགའ་བ་འཁྱིལ་ཟེར། འདིའི་ནང་ལ་ད་ང་རང་ཚོ་དངུལ་ཆུ་དྷརྨ་པ་ཏྲ་དང་ཨ་ནི་དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ཨ་ནི་གྲགས་པ་ཆེ་བའི་སི་ཏུའི་ཞལ་ལུང་དང་། སུམ་ཅུ་པའི་སྙིང་པོ་ལེགས་བཤད་ལྗོན་པའི་དབང་པོ་དང་། ཨ་ནི་རྟགས་འཇུག་པ་དཀའ་གནད་གསལ་བའི་མེ་ལོང་། འོ་ད་རི་ཁྲོད་ལ་བཞུགས་བྱས་དུས་ཡུན་རིང་པོའི་དཀའ་བ་སྤྱད་བྱས་དེ་བརྩམས་གནང་བ་རེད་ད། དབྱངས་ཅན་གྲུབ་པའི་རྡོ་རྗེ་གིས་ལྗགས་རྩོམ་གནང་ས་བོད་སྐད་བྱས། ཨ་ནི་དེ་ནས་དངུལ་ཆུ་དྷརྨ་པ་ཏྲས་ལྗགས་རྩོམ་གནང་ས་དེ་རེད་གསུངས་འདུག་བ། རླབས་ཆེན་གྱི་བྱ་གཞག་ཆེན་པོ་འདི་འདྲས་ཀྱི་དངོས་གནས་བྲག་ཕུག་འདི་གཉིས་ནང་ནས་བྱུང་བར་ཟེར་འདི་དངོས་གནས་བསམ་ཡུལ་ལས་འདས་པ་རང་ཅིག་རེད། གང་ལྟར་ཡང་དབེན་ཞིང་འཇམ་པའི་གནས་འདི་ནི་ལོ་རྒྱུས་ཐོག་བོད་ཡིག་བརྡ་སྤྲོད་བསྒྱུར་བཅོས་དང་འཕེལ་རྒྱས་གཏོང་བར་རླབས་ཆེའི་བྱས་རྗེས་འཇོག་སའི་གནས་གལ་ཆེན་ཞིག་ཡིན་ལ། དངུལ་ཆུ་ཡབ་སྲས་གཉིས་ཀས་ཀྲུང་ཧྭ་གི་རིག་གནས་སྣ་མང་ཕུན་སུམ་ཚོགས་པོ་ཡོང་ཆེད་ལེགས་སྐྱེས་བླ་ན་མེད་པ་ཕུལ་ཡོད་རེད།